ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ལ། གོང་ས་མཆོག་གིས་ཨ་རིའི་ཨ་ལ་བ་མ་མངའ་སྡེའི་སྦུར་མིང་ཧམ་གྲོང་ཁྱེར་ནང་ཉིན་གཉིས་ཀྱི་རིང་ལ་མཛད་འཕྲིན་བསྐྱངས་ཡོད་པའི་སྐོར་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། ཁམས་སོག་རྫོང་འབྲི་རུ་དྲིལ་བརྡ་དགོན་པའི་གྲྭ་ཚངས་དབྱངས་རྒྱ་མཚོ་ལ། རྒྱ་ནག་གཞུང་གིས་རྒྱ་ནག་ལ་ངོ་རྒོལ་བྱ་དགོས་པའི་སྐུལ་སློང་བྱས་པར་ཉེས་འཛུགས་བྱས་ནས་ལོ་12ཀྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། རྒྱ་གར་ནང་བོད་ཀྱི་བདེ་རྩ་ཚོགས་པ་བཙུགས་ནས་ལོ་10འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ། སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་རྣམ་གཉིས་ཕེབས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་གིས་ཚེས་21ཉིན་ནས་ཉིན་བཞི་གི་རིང་ཁ་ན་ཌ་གི་ཝན་ཁུ་ཝར་གྲོང་ཁྱེར་ནང་མཛད་འཕྲིན་ལེགས་འགྲུབ་ཀྱིས་ཚེས་24ཉིན་ཨ་མེ་རི་ཀའི་ཨ་ལ་བ་མ་མངའ་སྡེའི་སྦུར་མིང་ཧམ་གྲོང་ཁྱེར་ནང་ལ་ཆིབས་བསྒྱུར་གནང་ནས་ཉིན་གཉིས་ཀྱི་རིང་མཛད་འཕྲིན་བསྐྱངས་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་མངགས་བཏང་བའི་གསར་འགོད་པ་བོད་རྒྱལ་གྱིས་ས་གནས་བཏང་བའི་གནས་ཚུལ་ཞིག་ཡོད། མི་ཚོ་དེ་རིང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ཀླད་ཁམས་རིག་པ་ར་ཆེད་ལས་ཞིབ་འཇུག་མི་སྣ་ཁག་ཅིག་དང་མཉམ་དུ་ཀླད་པ་གི་དབང་རྩ་གི་འགྱུར་བ་ར་དེ་གི་བཅོས་ཐབས་སུ་གོ་ནོ་གི་བརྗོད་གཞི་གི་ལ་ཀ་ཚན་རིག་རང་བཞིན་གྱི་མཁས་པའི་བགྲོ་གླེང་ཟིག་ཨ་ལ་བ་མ་སློབ་ཆེན་གྱི་ཚོགས་ཁང་ཆེན་མོའི་ནང་ཚོགས་ཡོད་གི། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ཀླད་པའི་དབང་རྩའི་འགྱུར་བ་དང་དེའི་བཅོས་ཐབས་ཞེས་པའི་བརྗོད་གཞི་གི་སྟེང་། ཀླད་ཁམས་རིག་པ་བ་དང་ཆེད་ལས་ཞིབ་འཇུག་མི་སྣ་གི་བར་ཚན་རིག་རང་བཞིན་གྱི་མཁས་པའི་བགྲོ་གླེང་ཟིག་ཕྱི་ཚེས་25སྟེ་གཟའ་སྤེན་པའི་སྔ་དྲོ་ཨ་ལ་བ་མ་སློབ་གླིང་གི་ཚོགས་ཁང་ཆེན་མོ་གི་ནང་ང་སྐོང་ཚོགས་གནང་ཡོད་པ་རེད། ཀླད་པའི་འཁོར་སྐྱོད་དང་བྱེད་ནུས། དེའི་བཅོས་ཐབས་ལ་སོགས་དང་འབྲེལ་བའི་མཁས་པའི་བགྲོ་གླེང་འདིའི་ཐོག་ཆེད་ལས་པ་དག་གིས་ཀླད་པའི་འགྱུར་བ་ལས་ཀླད་པའི་ནུས་པ་ལ་འགྱུར་བ་འགྲོ་སྟངས། གཞན་ཀླད་པ་རང་ངོས་ནས་འགྱུར་བ་འགྲོ་ཚུལ་གྱི་སྐོར་ལོ་མང་གི་རིང་ལ་ཞིབ་འཇུག་དང་བརྟག་དཔྱད་བྱས་འབྲས་གླེང་མོལ་བྱས་ཡོད་ཅིང་། ཚན་རིག་རང་བཞིན་གྱི་མཁས་པའི་བགྲོ་གླེང་དེའི་ཐོག་རྒྱལ་བ་རིན་པོ་ཆེ་ཡིས་འདས་པའི་ལོ་ངོ་30ཙམ་གྱི་རིང་ཀླད་ཁམས་རིག་པའི་མཁས་པ་དང་ལྷན་དུ་བགྲོ་གླེང་ལན་མང་གནང་བར་གྲུབ་འབྲས་ཆེན་པོ་བྱུང་བའི་སྐོར་ནས་འཕྲོས་ཏེ། ད་རེས་ཐེངས་དང་པོར་ཨ་ལ་བ་མ་སློབ་གླིང་དུ་ཚན་རིག་པ་དང་ལྷན་དུ་བགྲོ་གླེང་གི་ཆ་ཤས་ལེན་རྒྱུའི་སྐལ་བ་ལྡན་པར་ཐུགས་མཉེས་པོ་བྱུང་བའི་སྐོར་ནས་གསུངས་དོན། Firstly, I think this is first time come to Alabama. And actually, first engagement, serious engagement, is meeting with scientists in the university. I feel great honor. ངས་རང་ཆུང་དུས་ནས་བྱ་དངོས་གསར་བ་གང་རུང་ཞིག་གང་འདྲ་བྱས་ནས་གྲུབ་པ་དང་ཇི་ལྟར་གྲུབ་པའི་སྐོར་ལ་བསམ་བློ་གཏོང་རྒྱུ་དགའ་བོ་ཡོད་པས། དེ་ནི་དབང་རྩ་གི་རྩ་ལམ་གྱི་འགྱུར་བ་ཟེར་བ་དེ་ཡིན་པ་འདྲ་ཞེས། དེ་དང་མཚུངས་པར་ཀླད་ཁམས་རིག་པའི་སྐོར་གྱི་མཁས་པ་ཆེན་པོ་སྐུ་ཞབས་ནོར་མིན་གྱིས་ཀྱང་དབང་རྩ་གི་རྩ་ལམ་གྱི་འགྱུར་བ་དང་དེའི་བཅོས་ཐབས་ཀྱི་སྐོར་ལ་བརྗོད་རྒྱུར། And the definition I offer of neuroplasticity is that it's the property of the brain that allows it to change its structure and function. དབྱིན་སྐད་དུ་Neuroplasticity ཟེར་བ་དེ་ནི་དབང་རྩ་ལ་འགྱུར་ལྡོག་གི་དབང་གིས་དེའི་སྤྱོད་ལམ་དང་ཉེ་འཁོར། བསམ་གཞིག་ལ་སོགས་པར་འགྱུར་བ་འགྲོ་ཚུལ་དང་། དེ་གང་འདྲ་བྱས་ནས་གསོ་བཅོས་བྱ་ཕྱོགས་ཀྱི་སྐོར་གྱི་མཁས་པའི་བགྲོ་གླེང་ཞིག་ཡིན་པ་རེད། གྲོང་ཁྱེར་སྦིར་མིང་ཧམ་གྱི་ནང་ལ་རྟེན་གཞི་བྱས་པའི་ཨ་ལ་བ་མ་སློབ་གླིང་འདི་བཞིན་ཀླད་ཁམས་རིག་པའི་ཆེད་ལས་པ་དང་འབྲེལ་བའི་གསོ་བཅོས་བྱེད་ཐབས་ཀྱི་སྐོར་ལ་ཨ་མེ་རི་ཀའི་ནང་ཚད་ལྡན་གྱི་གྲས་སུ་སླེབས་ཡོད་ལུགས་སློབ་གླིང་འདིའི་ཆེད་མཁས་པ་དག་གིས་མགྲིན་དབྱངས་གཅིག་གྱུར་གྱིས་བརྗོད་ཀྱིན་པ་རེད། དེ་རིང་ཨ་ལ་བ་མ་གི་གྲོང་ཁྱེར་སྦིར་མིང་ཧམ་ཟེར་གོ་ནོ་གི་རྩེད་ཐང་ཆེན་མོ་གི་ནང་ང་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་དང་མ་འབྲེལ་བའི་དེང་དུས་ཀྱི་ང་ཚོ་གི་བཟང་སྤྱོད་ཟེར་གོ་ནོ་གི་འདིའི་སྐོར་ལ་བཀའ་སློབ་གནང་བཞིན་པ་རེད། ད་དེ་རིང་ཡིན་གྱི་ན་འདི་ལ་ཅིག་མང་ཚོགས་8000དེ་མོ་ཟིག་འཛོམས་ཡོད་གི་ཟེར་གོ་གི། སྦིར་མིང་ཧམ་གི་ཟློས་གར་ཚོགས་ཁང་དུ་དད་མོས་ཀྱི་རྒྱ་ལས་བརྒལ་བ་ཞེས་པའི་བརྗོད་གཞི་གི་སྟེང་། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་ཆོས་ལུགས་མི་སྣ་ཁག་གི་བར་ལ་གླེང་མོལ་བྱུང་ཡོད་པ་བཞིན། ཉིན་གུང་རྒྱབ་ཏུ་ཡང་ཆོས་ལུགས་དང་མ་འབྲེལ་བའི་དེང་གི་ང་ཚོ་གི་དུས་སྐབས་ཀྱི་བཟང་སྤྱོད་ཅེས་པའི་བརྗོད་གཞི་གི་སྟེང་། གྲོང་ཁྱེར་གྱི་རྩེད་ཐང་ཆེན་མོ་གི་ནང་དུ་མི་གྲངས་8000ལྷག་འདུ་འཛོམས་གནང་བའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། གླེང་མོལ་དབུ་འཛུགས་ཀྱི་སྐབས་གྲོང་ཁྱེར་སྤྱི་ཁྱབ་པ་ཝེ་ལི་ཡམ་སྦེལ་ལགས་ནས། So I'm honored this morning to have His Holiness in our presence. I thank him. I thank all of the people who made it possible. Peace is the foundation of all religions. Peace is the cornerstone of humanity. གོང་ས་མཆོག་གནས་འདིར་ཕེབས་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། ཁོང་འདིར་ཕེབས་པར་ཕྱག་ལས་གནང་མཁན་གྱི་མི་ཚང་མ་ལ་བཀའ་དྲིན་ཆེ་ཞུ་འདོད་བྱུང་། ཞི་བདེ་ནི་ཆོས་ལུགས་ཡོངས་ཀྱི་རྨང་གཞི་ཡིན་པ་དང་། ཞི་བདེ་ནི་འགྲོ་བ་མིའི་རིགས་ཀྱི་རྟེན་གཞི་ཁོ་ན་ཡིན་ཞེས་དང་། རྒྱལ་བ་རིན་པོ་ཆེ་ཡིས་ཆོས་ལུགས་གང་འདྲ་ཞིག་ཡིན་ཡང་བྱམས་བརྩེ་གི་བསླབ་བྱ་གཅིག་མཚུངས་ཡོད་ཅིང་། ཡང་དེ་དང་མཚུངས་པར་ཁ་ཆེ་དང་ཡེ་ཤུ་ཙམ་དུ་མ་ཟད། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་བ་གི་ནང་དུ་ཡང་ལོག་ལྟ་སྨྲ་བའི་རིགས་ཡོད་མོད། ལོག་ལྟ་གི་བྱ་སྤྱོད་དེ་རིགས་ཆོས་ལུགས་ཤིག་གི་སྤྱིའི་ངོ་བོ་ལ་བསྒྱུར་ཐབས་བྱས་ན་མི་འགྲིག་པའི་སྐོར་ལ་བཀའ་གསུངས་པ་དང་འབྲེལ་ཁོང་གིས། We are living being right from beginning of our life till death. Affectionate mind automatically become more healthy mind. སྐྱེ་བ་ནས་འཆི་བའི་བར་མཚམས་སུ་ང་ཚོ་འཚོ་ཞིང་གནས་པའི་སེམས་ལྡན་ཡིན་པར་བརྟེན། སེམས་ཁམས་བདེ་ཐང་ཡོང་རྒྱུ་ནི་གཟུགས་པོ་བདེ་ཐང་ཡོང་བ་ལ་ཤིན་ཏུ་དགོས་གལ་ཆེན་པོ་ཆགས་ཀྱི་ཡོད། དེ་བཞིན་མི་ཚེ་སྐྱིད་པོ་ཞིག་དང་ཁྱིམ་ཚང་སྐྱིད་པོ་ཞིག་ཚོགས་སྡེ་སྐྱིད་པོ་ཞིག་ཡོང་བ་ལ་དངུལ་དང་དབང་ཤུགས་ཀྱི་ཐབས་ཁོ་ན་ལས་ཡོང་ཐབས་མེད་པར། གཞན་གཅེས་འཛིན་གྱི་སེམས་ལས་ཡོང་དགོས་པ་དང་། དེ་དག་གི་རྩ་བ་ནི་ཆུང་ཕྲུ་གུ་གི་དུས་ནས་སློབ་ཆེན་གྱི་བར་དུ་བརྩེ་བ་གཞི་ལ་བཞག་པའི་ཤེས་ཡོན་སྤྲོད་རྒྱུ་དེ་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་དེ་རིང་ཉིན་རྒྱབ་སྦར་མིན་ཧམ་རྩེད་ཐང་ར་བའི་ནང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཞུ་བར་བཅར་མཁན་སྦེ་ཁི་ཁེ་ན་ཌི་ཟེར་བའི་བུད་མེད་ཅིག་ལ་བཅར་འདྲི་ཞུས་པར། I'm not sure. I'm hoping that he'll give us some wisdom because these are turbulent times, and I hope he can say something that brings peace to everyone here. ངས་གང་འདྲ་ལབ་དགོས་མིན་མི་ཤེས་མོད། རྙོག་ཟིང་ཆེ་བའི་དུས་སྐབས་འདི་ལ་ཏཱ་ལའི་བླ་མས་ཞི་བདེ་གི་དོན་སྙིང་གང་འདྲ་ཞིག་ཡིན་པའི་སྐོར་ལ་ཤེས་རབ་ཀྱི་གྲོགས་ཤིག་གནང་ན་བསམ་པའི་རེ་བ་རྒྱག་གི་ཡོད་ཟེར། ཐེངས་འདིའི་རྒྱལ་བ་རིན་པོ་ཆེ་གི་མཛད་རིམ་བཀོད་སྒྲིག་པས་བརྗོད་ན། རྩེད་ཐང་ར་བ་འདི་ལ་མི་གྲངས་8000་ལྷག་འདུ་འཛོམས་བྱུང་ཡོད་པ་དང་། ཚོགས་རའི་ཕྱི་རོལ་དུ་ཡང་ནིའུ་ཡོག་དང་། མེ་ནེ་སོ་ཊ་ལ་སོགས་ནས་བོད་པ་350་ཙམ་ཞིག་འདུ་འཛོམས་བྱས་ནས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་བཞིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འོད་རྒྱུག་གིས་ས་གནས་རང་ན་གནས་ཚུལ་བཏང་གི་ཡོད། ཡང་གོང་ས་མཆོག་ཨ་ལ་བ་མའི་མངའ་སྡེའི་ནང་སྤྱི་ལོ་1960འི་ནང་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་དང་འབྲེལ་བ་ཆེན་པོ་ཡོད་པའི་ལྷ་ཁང་ཞིག་གི་ནང་གཟིགས་སྐོར་དུ་ཕེབས་འདུག་ལ། དེ་བཞིན་ས་གནས་དང་ཕྱོགས་མཐའ་ནས་ཕེབས་པའི་བོད་མི་རྣམས་ལ་མཇལ་འཕྲད་བཀའ་སློབ་གནང་འདུག་གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ལ་བ་མའི་མངའ་སྡེའི་ནང་མཛད་འཕྲིན་སྐྱོང་བཞིན་པའི་སྐབས། ས་གནས་དེའི་ནང་སྦུར་མིང་ཧམ་འགྲོ་བ་མིའི་ཐོབ་ཐང་གི་བདུན་ཕྲག་ཞེས་པ་ཞིག་སྲུང་བརྩི་ཞུས་ཡོད་པ་རེད། ཡང་ཤུགས་ལྡན་ནམ་དོལ་རྒྱལ་བསྟེན་མཁན་ཕྱི་རྒྱལ་བ་དང་བོད་རིགས་མི་ཉུང་བ་ཞིག་གིས་ངོ་རྒོལ་བྱས་ཡོད་ན་ཡང་། ནིའུ་ཡོག་དང་མི་ནི་སོ་ཊ་ས་གནས་སོགས་ནས་ཡོང་བའི་བོད་རིགས་བརྒྱ་ཕྲག་ཁ་ཤས་ཀྱིས་གོང་ས་མཆོག་ལ་ཕེབས་བསུ་བྱས་འདུག་གོང་ས་མཆོག་གིས་ཨོ་ལ་བ་མའི་མངའ་སྡེ་གི་མཛད་འཕྲིན་གྲུབ་པའི་རྗེས་སུ། ཨ་རིའི་གྲོང་ཁྱེར་བོ་སི་ཊོན་གྱི་ནང་ཆིབས་བསྒྱུར་གནང་འདུག་བོ་སི་ཊོན་གྲོང་ཁྱེར་ནང་དུ་གོང་ས་མཆོག་སེམས་དང་སྲོག་ཞེས་པའི་ཚན་རིག་དང་ནང་ཆོས་སྐོར་གྱི་བགྲོ་གླེང་ཚོགས་འདུ་ཐོག་ལ་མཉམ་ཞུགས་གནང་རྒྱུ་ཡིན་པ་དང་། དེ་ནས་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཆིབས་བསྒྱུར་གནང་ནས། ཕྱི་ཟླ་11པའི་ཚེས་2ནས་ཚེས་4བར་ཆོས་འབྲེལ་གྱི་མཛད་འཆར་ཁག་བསྐྱངས་གནང་རྒྱུ་དང་། ཚེས་5ཉིན་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་རིགས་ཚོ་མཇལ་ཁ་སྩོལ་རྒྱུ་ཡིན་འདུག་ཁམས་སོག་རྫོང་གི་གྲྭ་བ་ཚངས་དབྱངས་ལགས་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁམས་སོག་རྫོང་འབྲི་རུ་དྲིན་ཟླ་དགོན་པའི་གྲྭ་ཚངས་དབྱངས་ལགས་ལ། རྒྱ་ནག་གཞུང་གིས་རྒྱ་ནག་ལ་ངོ་རྒོལ་བྱེད་དགོས་པའི་སྐུལ་སློང་བྱས་པར་ཉེས་འཛུགས་བྱས་ནས་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ད་ལྟ་ལྷ་ས་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་འདུག་ཡང་འབྲེལ་ཡོད་ཀྱི་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཟླ་བ་འདིའི་ཚེས་2ཉིན་ཁོང་ལ་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཐག་བཅད་ནས་ཉི་མ་15གི་རྗེས་སུ། སོག་རྫོང་ཁྲིན་ཏུའུ་ཡུལ་ཚོའི་ནང་ཡོད་པའི་ཁོང་གི་ནང་མི་རྣམས་ལ་ཁྲིམས་ཐག་བཅད་ཡོད་པའི་སྐོར་གྱི་ཡི་གེ་ཞིག་འབྱོར་ཡོད་འདུག་ཡི་གེ་དེའི་ནང་དུ་ཁྲིམས་ཐག་བཅད་ནས་ཟླ་བ་3མ་སོང་བར་དུ་བཙོན་ཁང་དུ་ཐུག་འཕྲད་དུ་འགྲོ་མི་ཆོག་པ་དང་། ཟླ་བ་3གི་རྗེས་སུ་ཁོང་ལ་ཐུག་འཕྲད་དུ་འགྲོ་མཁན་ཡོད་ན་ཐོབ་ཐང་ལག་ཁྱེར་ཡོད་པའི་ཐོག་ཁྲིན་ཏུའུ་ཡུལ་ཚོ་དང་རྫོང་ཐོག་བཅས་ནས་འགན་ལེན་ཡི་གེ་ལེན་དགོས་པའི་སྐོར་བཀོད་འདུག་ཚངས་དབྱངས་རྒྱ་མཚོ་ལགས་ནི་ཁྲི་རུ་དྲིན་ཟླ་དགོན་པའི་ལས་ཐོག་དབུ་འཛིན་ཡིན་པ་དང་། 2014ལོའི་ཟླ་བ་3པའི་ཚེས་17ཉིན་གྱི་མཚན་མོ། རྒྱ་ནག་གཞུང་གིས་ཁམས་སོག་རྫོང་ཁྲི་རུ་དྲིན་ཟླ་དགོན་པའི་གྲྭ་བ་ཚངས་དབྱངས་རྒྱ་མཚོ་དང་། ཚེ་དབང་། ཨ་ཚེ། རྒྱལ་མཚན་བཅས་འཛིན་བཟུང་བྱས་ནས་ད་ལྟའི་བར་དུ་ནང་མི་རྣམས་ཀྱིས་ཁོང་རྣམས་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱ་གར་ནང་བོད་ཀྱི་བདེ་རྩ་ཚོགས་པ་བཙུགས་ནས་ལོ་10འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ཕེབས་ནས་ཚོགས་པ་དེའི་གལ་ཆེའི་རང་བཞིན་སྐོར་ལ་གསུང་བཤད་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ཡོད། Tibet Charity ཞེས་པའམ་བོད་ཀྱི་བདེ་རྩ་ཚོགས་པ་འདི་ནི་ཐོག་མར་ལ་ཁ་རིན་པོ་ཆེ་ལགས་ཀྱིས་1998ལོར་ཌེན་མཱརྐ་གི་ནང་གསར་འཛུགས་གནང་བ་ཞིག་ཡིན་ཞིང་། གཟའ་ཟླ་བའི་ཉིན་རྡ་རམ་ས་ལར་དེའི་ཡན་ལག་ཚོགས་པ་བཞུགས་སྒར་དུ་བཙུགས་ནས་ལོ་ཧྲིལ་བོ་10འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་སྐུ་མགྲོན་རྣམས་མཛད་སྒོའི་ཐོག་ཆེད་ཕེབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཛད་སྒོའི་སྐུ་མགྲོན་རྣམ་པར་འཚམས་འདྲི་ཞུས་པ་དང་ཆབས་ཅིག་གསུང་བཤད་གནང་དོན། རིན་པོ་ཆེ་གིས་ཐོག་མ་ནས་གང་ལྟར་དགུང་ལོ་ཆུང་དུས་སྐབས་ནས་ཕྱིན་ནས་བོད་རྩ་དོན་ཐོག་ལ་ཕྱག་ལས་གནང་ཡ་རེད། ད་ནང་བཞིན་སྤྱི་འཐུས་སྐབས་ལྔ་པ་དྲུག་པ་ལ་ཡ་སྤྱི་འཐུས་གནང་། ཕྱི་རྒྱལ་ཕར་ཕེབས་ནས་གང་ལྟར་བོད་མིའི་བདེ་རྩ་ད་བོད་མི་གཅིག་པོ་རེད་མི་འདུག་བ། ད་རིང་ང་ཚོ་དེ་ བོད་ཀྱི་བདེ་རྩ་ཚོགས་པའི་གི་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་ཁྱི་དང་ཞི་མི་ལས་གཟིགས་རྟོག་གནང་འདུག་རིན་ཆེན་གྱིས། དེ་ཚང་མ་ལ་ཡང་ད་ལྟ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ལ་ཁ་རིན་པོ་ཆེ་ནི་དེ་སྔ་ཝཱ་ར་ཎ་སིར་བཞུགས་པའི་སྐབས་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་དབུ་འཛུགས་གནང་མཁན་གྱི་མི་སྣ་ཞིག་ཡིན། རིན་པོ་ཆེ་དགུང་ལོ་ཆུང་དུས་ནས་བོད་ཀྱི་རྩ་དོན་ཐོག་ཕྱག་ལས་གནང་མཁན་ཞིག་དང་། བོད་མི་མང་སྤྱི་འཐུས་སྐབས་ལྔ་བ་དང་དྲུག་པའི་སྐབས་སྤྱི་འཐུས་གནང་ཡོད་ལ། དེའི་རྗེས་ཕྱི་རྒྱལ་ལ་ཕེབས་རྗེས་བོད་མི་དང་སྲོག་ཆགས་ཀྱི་བདེ་རྩའི་དོན་དུ་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལྟ་གོང་དུ་རིན་པོ་ཆེས་གསུངས་པ་ལྟར་ས་གནས་སུ་འགན་འཁུར་མཁན་དང་ལས་བྱེད་སོགས་ཚང་མས་ཧུར་ཐག་འབད་ཐག་གནང་སྟེ། འདས་པའི་ལོ་10འི་ནང་བོད་པའི་སྤྱི་ཚོགས་ནང་བྱས་རྗེས་ལྡན་པ་ཞིག་བྱུང་བ་ནི་ཚང་མས་མཉམ་རུབ་བྱས་པར་བརྟེན་ནས་བྱུང་བ་ཞིག་རེད། ད་བར་ཧ་ཅང་ཡག་པོ་བྱུང་ཡོད་པ་བཞིན་མ་འོངས་པར་ཡང་དེ་མཚུངས་མུ་མཐུད་གནང་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་དང་། ཡང་ཚོགས་གཙོ་མཆོག་གིས་ཚོགས་པ་འདིའི་ལས་བསྡོམས་ནང་གི་དམིགས་བསལ་རྒན་རྒོན་བདག་མེད་ཚོར་གཟིགས་རྟོག་གནང་རྒྱུའི་སྐོར་དེ་ཧ་ཅང་ཡག་པོ་ཡིན་སྐོར་གསུངས་དོན། ད་རྣམ་པ་ཚོས་ད་ལྟ་ལས་དོན་སྒྲུབ་ཡ་ནང་ལོགས་ནས་ལྷག་པར་དུ་རྒས་སྐྱོང་མགོན་མེད་ཚོ་ལ་ཡ་གཟིགས་རྟོག་གནང་ཡ་འདི། རྒྱ་གར་ནང་དེང་སྐབས་རྒན་རྒོན་ཚོར་ནང་མི་ཡོད་ནའང་ཕྱི་རྒྱལ་དུ་ཕྱིན་ཏེ་འཁྲིས་སུ་ལྟ་རྟོག་བྱེད་མཁན་མེད་པར་ལུས་ཡོད་སྟབས། དངུལ་གཏོང་རྒྱུ་ཡོད་ནའང་ལྟ་སྐྱོང་བྱེད་མཁན་མེད་ན་ཁོ་ཚོའི་འདོད་པ་དངུལ་ཁོ་ནས་སྒྲུབ་ཐུབ་ཀྱི་མེད། དེར་བརྟེན་དངུལ་ཡོད་མཁན་ཚོས་དངུལ་གྱི་མཐུན་རྐྱེན་སྦྱར་ཏེ་འདི་གར་མིའི་ནུས་ཤུགས་བེད་སྤྱོད་བཏང་སྟེ་ལྟ་སྐྱོང་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་བཞིན་ཁྱེད་རང་ཚོས་ཤེས་ཡོན་དང་འཕྲོད་བསྟེན་གྱི་ཐོག་ཤུགས་སྐྱོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ཏེ་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སོགས་གསུངས་ཡོད་པ་རེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། ད་ལྟའི་བོད་ཀྱི་བདེ་རྩ་ཚོགས་པ་བཙུགས་བྱས་ལོ་10་འཁོར་བའི་ད་ཉིན་མོ། ད་ལྟའི་ས་གནས་འགན་འཛིན་ནས་ལས་བསྡོམས་ནང་ལ་ཤེས་ཡོན་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡོད་པ་དང་། ད་ག་ནང་བཞིན་དམིགས་བསལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དགུང་ལོ་བགྲེས་པ་ཚོ་ལ་དངོས་སུ་བཅར་བྱས་ཞབས་ཕྱི་ཞུ་གི་ཡོད་པ། དེ་སོང་ཙང་ད་ལྟ་བར་དུ་ལོ་10་རིང་ག་ལ་དངོས་གནས་རང་ཐུགས་ཕན་གསོས་པའི་གི་ཞབས་ཕྱི་ཞུས་པ་འདི་ལ་བཀའ་ཤག་ཚབ་ཞུས་ཏེ་བསྔགས་བརྗོད་དང་སྦྲགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བོད་ཀྱི་བདེ་རྩ་ཚོགས་པ་འདི་ནི་སྤྱི་ཚོགས་ཞབས་ཕྱི་དེ་གལ་ཆེན་པོ་ཡིན་པའི་མིག་དཔེ་ལྟ་བུ་ཆགས་ཡོད། ང་ཚོའི་སྤྱི་ཚོགས་ནང་དང་བླངས་ཐོག་སྤྱི་ཚོགས་ཞབས་ཕྱི་བསྒྲུབ་རྒྱུ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཡང་ལ་ཁ་རིན་པོ་ཆེ་ལགས་ཀྱིས་བོད་པའི་མི་རབས་རྒན་པ་རྣམས་རིམ་བཞིན་རྫོགས་འགྲོ་གི་ཡོད་པ་དང་། བོད་ཀྱི་རང་དབང་འཐབ་རྩོད་དེ་མུ་མཐུད་རྒྱུན་མཐུད་རྒྱུར་བོད་རིགས་གཞོན་སྐྱེས་ཚོའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་ཡིན་སྟབས། བོད་ཀྱི་བདེ་རྩ་ཁང་གིས་ཆོལ་ཁ་དབྱེར་མེད་ཀྱིས་ཤེས་ཡོན་སློབ་གསོའི་ཐད་ལས་གཞི་སྤེལ་བཞིན་ཡོད་སྐོར་གསུངས་དོན། བོད་མིའི་རང་དབང་ཐོབ་ཡ་མེད་པ་ཅིག་མ་རེད་བསམ་དྲན་གྱི་འདུག་ཏན་ཏན་ཐོབ་ཡ་ཡོད་པ་ཅིག་རེད། ད་འོ་ན་བོད་མིའི་རང་དབང་དེ་ཐོབ་ཡ་ཡོད་པ་ཅིག་ཡིན་ན། དེ་འཛིན་པ་ལ་ཡ་ག་རེ་དགོས་འདུག་དེ་དགོངས་པ་བཞེས་དགོས་རེད། ད་ང་ལྟ་བུ་ཅིག་རྒན་གོག་ཡོན་ཏན་མེད་མཁན་གྱིས་བོད་མིའི་རང་དབང་འཛིན་ཐུབ་ཡ་ཡོད་མ་རེད། སུ་ལ་རག་ལས་ཀྱི་ཟེར་ན། ང་ཚོ་གཞོན་སྐྱེས་ཚོ་ལ་རག་ལས་ཀྱི་འདུག། མི་གཞན་ལ་དཀའ་ངལ་ཡོད་དུས་རོགས་རམ་ཧུར་ཐག་འབད་ཐག་བྱེད་དགོས་པའི་བསམ་བློའི་སྟེང་སྔོན་མ་ནས་བྱེད་བཞིན་པ་ཡིན། ད་དུང་ཡང་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། བོད་ཀྱི་བདེ་རྩ་ཚོགས་པ་འདིས་ད་བར་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་ཡར་རྒྱས། ཚོང་ལས་ཐད་རང་ཁ་རང་གསོ། སྲོག་ཆགས་སྲུང་སྐྱོབ་བཅས་ཀྱི་ཐོག་ཞབས་ཕྱི་སྒྲུབ་བཞིན་ཡོད་འདུག། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཚེས་23་ནས་ཚེས་26་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲུ་འདོད་རྒུ་གླིང་གི་བོད་མི་གཞིས་ཆགས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གི་གཙུག་ལག་ཁང་གསར་བའི་ནང་དགའ་ལྡན་ལྷ་བརྒྱ་མ་དང་དབུ་མ་རྩ་བ་ཤེས་རབ་སྐོར་གྱི་གསུང་ཆོས་གནང་འདུག། ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་སྐབས། ཐོག་མར་བཤེས་གཉེན་བསྟེན་ཕྱོགས་དང་། བླ་མ་དང་སློབ་མ་གཉིས་ཀྱི་དམ་ཚིག་སྲུང་ཕྱོགས་དང་། དེའི་གལ་གནད་སོགས་ཀྱི་སྐོར་གསུངས་ཡོད་པ་དང་། དེ་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་ཙམ་དུ་མ་ཟད། འཇིག་སླ་བ་ཞིག་ཡིན་པས་དེ་ཚོའི་ཐོག་བསམ་བློ་བཏང་བ་ཡིན་ན། ལུས་རྟེན་འདིའི་སྙིང་བོ་ལེན་ཐབས་ལ་འབད་བརྩོན་མི་བྱེད་ཐབས་མེད་རེད་སོགས་བཀའ་གནང་འདུག། ད་དུང་རིན་པོ་ཆེ་མཆོག་གིས་ཚེས་27་ཉིན་ནས་བཟུང་ཕྱི་ཟླ་11་པའི་ཚེས་2་བར་བདུན་ཕྲག་གཅིག་གི་རིང་ལ། འབྲས་སྤུངས་བློ་གསལ་གླིང་གི་ཚ་བ་ཁང་ཚན་གྱི་གཙུག་ལག་ཁང་གསར་བཞེངས་ལེགས་འགྲུབ་བྱུང་ཡོད་པར། བཀྲ་ཤིས་རྟེན་འབྱུང་སྒོ་འབྱེད་མཛད་སྒོ་དང་འབྲེལ། མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་བྱང་ཆུབ་ལམ་སྒྲོན་སྐོར་གྱི་བཀའ་ཆོས་གནང་འཆར་ཡོད་པ་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ལོ་10་གི་རིང་ལ་སྤྱི་འཐུས་ཚོགས་གཙོ་དང་། དེ་ནས་ལོ་10འི་རིང་ལ་བཀའ་བློན་ཁྲི་པ་གནང་ནས་ལོ་20འི་རིང་ལ་ཆབ་སྲིད་ཀྱི་ལས་དོན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་སྲོག་ཁྲིམས་ནག་ཉེས་ཁག་དགུ་མེད་པ་བཟོ་རྒྱུའི་འཆར་གཞི་ཡོད་འདུག། རེས་གཟའ་ཟླ་བའི་ཉིན་གཞུང་ཕྱོགས་ནས་བརྗོད་ན། རྒྱ་ནག་གཞུང་གིས་སྲོག་ཁྲིམས་གཅོད་པའི་ཉེས་པ་ཁག་དགུ་ལ་བཟོ་བཅོས་བྱ་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པ་དང་། དེ་ནི་དབང་འཛིན་དམར་ཤོག་ཚོགས་པས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་རྒྱུར་གཞི་རྒྱ་ཆེ་བའི་བཅོས་བསྒྱུར་གཏོང་རྒྱུའི་ནང་གི་གཅིག་ཡིན་པ་དང་། རྒྱ་ནག་གཞུང་གིས་ཉེས་ཁྲིམས་ལ་བཟོ་བཅོས་བྱ་རྒྱུའི་དམིགས་ཡུལ་གཙོ་བོ་གཅིག་ནི། སྲོག་ཁྲིམས་གཅོད་རྒྱུའི་ནག་ཉེས་རིགས་རིམ་བཞིན་ཉུང་དུ་གཏོང་རྒྱུ་དེ་ཡིན་པ་དང་། ཉེས་ཁྲིམས་བཟོ་བཅོས་བྱེད་རྒྱུའི་ཟིན་བྲིས་དེའི་ནང་དུ། རྒྱུ་ནོར་མགོ་སྐོར་གཏོང་བའི་ཉེས་པ་དང་། དངུལ་ལོར་རྫུན་མ་བཟོས་པ། ཞིང་ཁང་བཙུགས་པ་དང་སྨད་འཚོང་བྱེད་པ་སོགས་ཉེས་ཁྲིམས་ཁག་དགུ་ལེགས་སྒྲིག་བྱས་ནས། སྲོག་ཁྲིམས་གཅོད་རྒྱུ་མེད་པ་བཟོ་རྒྱུ་ཡིན་ལུགས་བཀོད་འདུག། རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། རྒྱ་ནག་ནི་འཛམ་གླིང་ཐོག་བཙོན་པ་སྲོག་ཁྲིམས་གཅོད་མཁན་གྱི་གྲངས་འབོར་མང་ཤོས་ཀྱི་རྒྱལ་ཁབ་དེ་ཡིན་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཁྲིམས་བཤེར་དྲང་པོ་མེད་པ་དེ། རྒྱ་ནག་སྤྱི་དམངས་ཀྱིས་ཀྱང་དོ་སྣང་ཆེན་པོ་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།